ཕྱག་རྒྱ་ཆེན་པོའི་སྐུ་བཞེངས་ཏེ་ཕྱི་སྤྲུལ་ལོངས་སྐུ་གི་གདུལ་བྱ་སྤྱོད་པའང་དེ་འཕོ་བ་ཐོབ་པའང་ལོངས་སྐུ་འཕོ་བ་ཐེབས་པ་དེ་བཞག་དགོས་ཀྱི་རེད་ཟེར། ག་རེ་ཟེར་ལོངས་སྐུ་འཁོར་དུ་སྐྱེ་བ་ནི་རེད། ལོངས་སྐུ་གི་ཞལ་མཇལ་གི་རེད། གསུང་ཐོས་གི་ཡོད་རེད། སློབ་མ་དངོས་སུ་གྱུར་པ་རེད། དེ་ནི་ཐམས་ཅད་ལོངས་སྐུ་འཕོ་བ་ཐེབས་པ་མ་བཞག་ན་ཅི་བཞག་ཟེར་རྒྱུ་ཅིག་དེ་རེད། འཕོ་བ་ཡིན་ནོ་གསུང་རྒྱུ་ཅིག་དེ་རེད། འོ་ད་བཤད་ཚུལ་འདྲ་པོ་དེ་ད་བདེ་བ་ཅན་དུ་འཁོར་དུ་སེམས་རྣམ་པར་ཤེས་པ་དེ་གཙོ་བོ་ད་དེ་འདྲའི་ཞིག་ནས་འཕོ་འགྲོ་གི་རེད་ཟེར་རྒྱུ་དེ་རེད་གོ། ད་འཕོ་བྱ་དེ་སེམས་ཁོ་ན་ཡིན་པས་ཁྱབ་པ་རེད་ཟེར་དེ་ཡོད་ནི་མ་རེད་ཟེར་རྒྱུ་ད་གིན་གོང་ནས་བཤད་ཚར་སོང་བ་ཡ། སེམས་འཕོས་པ་ཡིན་ན་འཁོར་དུ་གྱུར་པ་ཡིན་ན་ད་གི་ག་རེ་ཟེར་གི་རེད། རྣམ་པར་ཤེས་པ་འདི་ཁོ་ན་གི་ལོངས་སྐུ་འཁོར་དུ་གྱུར་པ་རེད་མ་གཏོགས་ལུས་འདི་གཟུགས་པོ་གི་སྟེང་དུ་སོགས་ཐམས་ཅད་རྩ་ནས་ཡང་ལོངས་སྐུ་གི་གདུལ་བྱ་གྱུར་ཐུབ་གི་མ་རེད། དེ་སྲིད་ཐུབ་གི་མ་རེད་བ། ད་མདོར་ན་བསམ་བློ་གཏོང་དགོས་ན་སྤྲུལ་པའི་ཉན་ཐོས་པའི་གི་ད་ཁ་ཤས་ཀྱི་བསྟོད་བསྔགས་ཡར་རྒྱས་དེ་གི་སྤྲུལ་པའི་ཉན་ཐོས་རེད་ཟེར་གི་ཞུ་གི་ཡོད་རེད། ད་དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་བསམ་བློ་གཏོང་ན་རེད། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་བསམ་བློ་གཏོང་འཇིག་རྟེན་དོན་སྣང་ལྟ་བུ་བཤད་ན་ཁོ་དུམ་བུ་མུ་སྟེགས་པ་རེད་གོ། སྟོན་པ་ཤཱཀྱ་ཐུབ་པ་ཁ་གཏད་གཅོག་བསྡད་མཁན་འགྲན་ཟླ་རྩོད་བསྡད་མཁན་ཅིག་གི་མི་གཉིས་རེད། ཁོ་རང་གཉིས་གྲོང་པ་སྐྱེས་པ་ཡིན་པའི་ཁྱིམ་མཚེས་གྲོང་རོགས་བྱས་བསྡད་པ། ཁོ་རང་གཉིས་ཀ་མུ་སྟེགས་གཅེར་བུ་པའི་གི་གྲོང་མཐའ་ལ་ཞུགས། དེ་ཁོ་རང་གཉིས་པོ་དེ་དཀའ་སྤྱད་སྙིང་རུས་གཅེར་བུ་པའི་གི་ཆོས་ཉམས་སུ་ལེན་བསྡད་མཁན་དེ་འདྲ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་དཀའ་སྤྱད་སྙིང་རུས་བྱས་ཁ་ལ་ཟས་ཟ་གི་འདུག་ཟེར་ནས་ཚུར་ཤ་ལས་རྒྱས་བསྡད་མི་ཅིག་དེ་རེད། དེ་མཐའ་མ་མཐར་ཐུག་འབྲས་བུ་འདྲ་བོ་དེ་ལོ་6་གི་མཐའ་མ་ལ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ཚར་བ་གང་ཉིད་ལ་རྟོགས་པ་མཆོག་ཏུ་འགྲོ་རྒྱུ་ཡ་ཤེས་འདྲ་བོ་གང་ཡང་མེད་པའི་ཧུད་ཐུག་འོང་དུས། དེ་ཅི་བཟོ་འདི་བཟོ་མེད་ནས་དེ་ཤཱཀྱ་ཐུབ་པ་ལ་འགྲན་ཟླ་རྩོད་རྒྱུ་དེ་ཕར་བཞག་ཤཱཀྱ་ཐུབ་པའི་སློབ་མ་བྱས་པ་འཁོར་ལ་གྱུར་པ་རེད་བ། གདུལ་བྱ་གྱུར་པ་རེད། ཤཱཀྱ་ཐུབ་པའི་འཁོར་གདུལ་བྱ་གྱུར་དུས་གདུལ་བྱ་ཐམས་ཅད་ཀྱི་ཉེ་ཤོས་དེ་ལ་གྲོགས་པོ་རྙིང་པ་འདྲ་བོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཉེ་ཤོས་ཞལ་ཕྱེ་བ་ཆགས་པ་རེད། དེ་ལུང་བསྟན་ཤཱཀྱ་ཐུབ་པའི་གི་འཁོར་དུ་གྱུར་པ་དེ་ནས་བཟུང་སྟེ་དེ་ནང་པའི་གི་ཆོས་སྒོ་ལ་གསར་དུ་ཞུགས། ནང་པའི་ཆོས་ལ་སྦྱོང་འོང་དུས་དེ་དགྲ་བཅོམ་པ་ཐོབ། དགྲ་བཅོམ་པ་གཉིས་དགྲ་བཅོམ་པ་ད་སྟོང་ཕྲག་ཁྲི་ཕྲག་ཡོད་པ་དེའི་ནང་ནས་ཀྱང་། ད་མཆོག་ཟུང་རྣམ་གཉིས་ཟེར་ནས་མཆོག་ཏུ་གྱུར་པ་ཅིག་ཁོ་གཉིས་ཆགས་པ་རེད་བ། ཡ་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ། མ་ཟད་མོའུ་འགལ་གྱི་བུ་ཤེས་རབ་ཀྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ་རེད། དེ་ཤཱ་རིའི་བུ་ལྟ་བུ་བསམ་བློ་གཏོང་ན་གདུལ་བྱ་གྱུར་འདུག་བ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་གི་དེ་གདུལ་བྱ་གྱུར་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་སྙིང་པོ་མར་བསྟན། ཁོ་གཉིས་དྲི་བ་དྲིས་ལན་གྱི་ཚུལ་དུ་ཆོས་གསུང་ས་དེ་ལ་དེ་དག་ཐམས་ཅད་འཇིག་རྟེན་སྣང་ཚུལ་ལ་ཡོད་བསྡད་པ་རེད། དེ་ནི་ཐམས་ཅད་ནི་ཤཱ་རིའི་བུ་དེ་དག་ཐམས་ཅད་འཇིག་རྟེན་མུ་སྟེགས་པའི་གི་ཕ་མི་ཤེས་མ་མི་ཤེས་ཤེས་འོང་རྒྱུ་ཅིག་གི་ལུང་བསྟན་རེད་མ་གཏོགས། དེ་ནི་ཐམས་ཅད་མེ་ཏོག་པདྨའི་སྙིང་པོ་རྫུས་ཏེ་བཤད་ལ་དགག་པ་ཅན་གྱི་ཤཱ་རིའི་བུ་གི་ལུང་བསྟན་དེ་འདྲ་རེད། མོའུ་འགལ་གྱི་བུའི་ལུང་བསྟན་དེ་འདྲ་བཤད་རྒྱུ་རེད་ཟེར་ཁུ་ཅི་མེད་པ་ག་གང་ལ་མེད་པ། ཡིན་ན་དེ་ནི་ཐམས་ཅད་ལོངས་སྐུ་གདུལ་བྱ་གྱུར་འདུག་བ། ལོངས་སྐུ་གི་ཆོས་ཉན་འདུག་བ། དེ་ནི་འོ་ད་དེ་ལྟ་བུ་ཕྱིན་གྱི་རེད་ཟེར་རྒྱུ་དེ་རེད། དེ་འདྲ་ཡིན་དུས་ད་ལོངས་སྐུ་གདུལ་བྱ་གྱུར་པ་ཡིན་ན་དེ་ནི་སེམས་རྣམ་པར་ཤེས་པ་ཁོ་ན་གི་འཕོས་སོང་བ་དང་གདུལ་བྱ་གྱུར་པ་ད་ཞིང་ཁམས་ཡིན་ན་ཤེས་སུ་བྱིན་པའི་གི་ཁྱབ་པ་འདྲ་པོ་དེ་འདྲའི་ཅིག་ཏུ་བཞག་ཐུབ་ས་མ་རེད་ཟེར་རྒྱུ། འོ་ད་དེ་ཕྱག་རྒྱ་ཆེན་པོའི་སྐུ་བཞེངས་འདུག་མཁན་དེ་འདྲའི་ཡོད་ནི་རེད་ཟེར་རྒྱུ། འོ་རེད། དེ་སོགས་ཐམས་ཅད་རེད་ཨེ་རེད། དེ་འཕོ་ཚུལ་ལ་ད་ག་འདྲ་འཕོ་སྟངས་ག་འདྲ་རེད་ཟེར། ད་འཕོ་ས་ཡུལ་གང་ལ་འཕོ་བ་དེ་གཅིག་འཕོ་རྒྱུ་ཅན་གྱི་ལུས་སེམས་གཉིས་པོ་གཙོ་བོ་ད་ག་རེ་འཕོ་གི་རེད་ཟེར་རྒྱུ་དེ་གཉིས་རེད། འོ་དེ་འཕོ་བའི་གི་ཚུལ་འཕོ་ལུགས་འཕོ་སྟངས་འདྲ་པོ་དེ་ག་འདྲ་བྱས་ནས་འཕོ་གི་རེད་ཟེར་བ་དེ་གསུམ་པ་དེ་རེད་བ། འཕོ་ཚུལ་འཕོ་ལུགས་འདྲ་པོ་བསམ་བློ་བཏང་ན་ད་རང་ཉིད་རང་གི་འཕོ་བ་དང་གཞན་པ་གཞན་གྱི་འཕོ་ཚུལ་གཉིས་ཀ་བཞག་དགོས་ཀྱི་ཡོད་རེད། དེ་ལ་ལོངས་སྐུ་གི་གདུལ་བྱ་གྱུར་ཚུལ་དེ་ལ་ཨེ་རེད། དེ་འཕོ་ཚུལ་ལ་གཉིས་ལས་དང་པོ་རང་ཉིད་རང་གིས་འཕོ་བ་ནི། ལམ་རིམ་བྱོན་གྱི་ས་ལམ་གྱི་ནི་རྟོགས་པ་གོང་འོག་ཅི་རིགས་སུ་ཐོབ་ནས་ཞིང་ཁམས་ལྔ་པོ་གང་རུང་ལ་འཕོ་བ་དང་ཟེར། ད་དེ་གི་གོ་ཤེས་པའི་གོ་རྟོགས་སླ་བ་འདྲ་ཅིག་རེད། རང་རང་སོ་སོ་གི་ཐེག་པ་ཆེན་པོའི་གསང་སྔགས་དང་བཅས་པའི་གི་དེ་ལམ་སྨིན་བྱེད་ཀྱི་དབང་སྨིན་པ་བྱས། གྲོལ་བྱེད་ཀྱི་ལ་ཁྲིད་ཀྱིས་གྲོལ་བ་བྱས་ནས་དེ་རང་གི་བསྐྱེད་རྫོགས་ཀྱི་བརྟན་པ་ཐོབ་པ་དེ་སོགས་ཐམས་ཅད་རྩ་ངོ་ཤེས་པ་རྩལ་རྫོགས་པ་བརྟན་པ་ཐོབ་པ་སོགས་རང་གི་ཉམས་རྟོགས་རང་གིས་ཉམས་ལེན་རྐྱང་རྐྱང་བྱས་ནས་དེ་འཕགས་པའི་ས་ཐོབ། མཐོང་སྒོམ་གྱི་སྤང་བྱ་ཅི་རིགས་ཐམས་ཅད་ཟད། དེ་ཟད་པའི་སྟོབས་ཀྱི་སྒོ་ནས་དེ་མཐོང་སྒོམ་གྱི་ས་ཡི་ཡོན་ཏན་ཐམས་ཅད་མངོན་དུ་གྱུར། དེ་གྱུར་པའི་སྟོབས་ཀྱི་སྒོ་ནས་ཡང་དེ་གི་ག་རེ་ཟེར་དགོས་རེད། ད་ལུས་རྟེན་དེ་མ་ཤེས་པ་སེམས་ལུས་འདི་གི་ད་གིན་གོང་ནས་ཞུས་ཟིན་པ་དེ་རེད། འདོད་ཁམས་པ་དང་གཟུགས་ཁམས་པ་ཅི་རིགས་ཀྱི་ལུས་རྟེན་གྱི་སྟེང་དུ་ལ། དེ་ནས་འཕགས་པ་རྒྱལ་བ་རིགས་ལྔ་པོ་དེ་སོགས་ཐམས་ཅད་ཀྱི་ཞལ་མཇལ་གསུང་ཐོས་དེ་སོགས་ཐམས་ཅད་ཀྱི་འཁོར་དུ་བྱུང་འགྲོ་མཁན་དེ་འདྲ་བོ་ཡོད་རེད། དེ་ནས་འཕོ་ནས་ཡར་ཞིང་ཁམས་ཡིན་ན་སྐྱེ་བ་དངོས་སུ་ལེན་འགྲོ་བ་དེ་འདྲ་ཡོད་དེ་ཡོད་དུས་ཙ་ནས་ད་གཙོ་བོ་དེ་སྐྱེ་བ་ཡར་ལེན་ས་བསམ་གཏོང་དགོས་རེད། དེ་བཤད་སྟངས་འདྲ་བོ་དེ་དེ་འདྲ་རེད། གཙོ་བོ་འཕགས་པ་དེ་ཚོ་ཐམས་ཅད་དེ་ཕར་ཤི། ད་གིན་གོང་ནས་ཞུས་ཚར་སོང་བ་དེ་རེད། ལུས་སེམས་གཉིས་པོ་ཁ་ཕར་བྲལ། ལུས་དེ་ད་རོ་བྱས་ནས་ཕར་བཞག། འོ་དེ་ནས་གི་སེམས་དེ་ད་ཡ་གི་ཞིང་ཁམས་ལྔ་པོ་དེ་སོགས་ཐམས་ཅད་ལ་དེ་རྫུ་འཕྲུལ་སྣ་ཚོགས་ཀྱི་སྒོ་ནས་མེ་ཏོག་པདྨའི་སྙིང་པོའི་ནང་ལོགས་ལ་ཡང་ཁ་བྱེ་མ་བཏང་ནས་ཕྱི་དུ་གཞན་བསྟན་ནས་དཔེར་ན་བདེ་བ་ཅན་ནས་སྐྱེ་བ་ནང་བཞིན་ཞིང་ཁམས་གཞན་དག་ལ་སྐྱེ་ཆོག་གི་ཡོད་པ་རེད་དེ། ཡིན་ནའང་མཐའ་གཅིག་ཏུ་དེ་ཆགས་ཀྱི་མ་རེད། ད་རྫུ་འཕྲུལ་ཅི་རིགས་སྣ་ཚོགས་ཀྱི་སྒོ་ནས་དེ་སྐྱེ་འགྲོ་ཆོག་གི་ཡོད་རེད། ད་རྫུ་འཕྲུལ་ལ་མངའ་དབང་འབྱོར་ཚར་བའི་འཕགས་ས་ཐོབ་ཚར་དུས་ཙམ་ནས་ད་རྫུ་འཕྲུལ་ཅི་བསྟན་བསྟན་བསྟན་རེད་བ་མ་གཏོགས་ཁྱོད་ཀྱིས་འདི་མ་གཏོགས་བསྟན་ཐུབ་ཀྱི་མ་རེད་ཆོག་གི་མ་རེད་ཟེར་བ་དེ་སོགས་ཐམས་ཅད་ཀྱི་བཀའ་འཁྲིལ་བཤད་ས་ཡོད་མ་རེད། རྫུ་འཕྲུལ་ཅི་རིགས་སྣ་ཚོགས་པ་ལ་སོགས་པའི་སྒོ་ནས་དེ་ཡིན་ན་འཕགས་པའི་གི་འཁོར་དུ་སྐྱེ་འགྲོ་གི་རེད་ཟེར། ཞིང་ཁམས་ལྔ་པོ་དབུས་རྣམ་པར་སྣང་མཛད་ཞིང་ཁམས་ལ་སྐྱེ་འགྲོ་རྒྱུ་དང་། ཤར་རྡོ་རྗེ་སེམས་དཔའི་ཞིང་ཁམས་སྐྱེ་འགྲོ་རྒྱུ། དེ་ནི་ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ་དེ་སོགས་ཐམས་ཅད་ཀྱི་འཁོར་དུ་དེ་སྐྱེ་བ་ལེན་འགྲོ་མཁན་དེ་འདྲ་ཅི་རིགས་ཡོད་རེད། ད་དེ་ནི་ཐམས་ཅད་ཀྱི་འཕོ་བ་ཐེབས་ཡིན་ན་སྐྱེ་ཚར་དུས་གང་ལ་ལོངས་སྐུ་གི་འཕོ་བ་ཐེབས་ཚར་ཟེར་རྒྱུ་དོན་དག་དེ་རེད། ལོངས་སྐུ་ཞིང་དུ་སྐྱེ་བ་དང་ལོངས་སྐུ་གདུལ་བྱ་སྤྱོད་པ་ལོངས་སྐུ་འཁོར་དུ་ལ་ད་འཕོས་པ་ཟེར་རྒྱུ་དང་འཕོ་བ་ཐེབས་པ་ལོངས་སྐུ་འཕོ་བ་ཐེབས་ཟེར་རྒྱུ་ཆེད་དུ་བདེ་བ་ཅན་ལ་སྐྱེས་ཟེར། དེ་བདེ་བ་ཅན་ལ་སྐྱེས་པ་འདྲ་པོ་གསུངས་བཏང་པ་ཡིན་ན་ཡང་ད་འཕགས་པའི་གི་ས་ཐོབ་མེད་ན་ཡང་ཨེ་རེད། འཕགས་ས་མ་ཐོབ་ན་ཡང་དེ་ནི་གི་ཆོས་སྤོང་མཚམས་མེད་བྱས་པའི་གི་བདེ་བ་ཅན་ལ་སྐྱེས་པའི་གེགས་གཉིས་པོ་དེ་དང་བྲལ། དེ་མཐུན་རྐྱེན་གྱི་གི་བདེ་བ་ཅན་ལ་སྐྱེས་པའི་རྒྱུ་བཞི་པོ་ཉམས་སུ་བླངས། དེ་སོགས་ཐམས་ཅད་ཅི་རིགས་བྱས་པ་ལ་བརྟེན་ནས་ཡང་རྒྱུ་རྐྱེན་ཕུན་སུམ་ཚོགས་པའི་གི་རྒྱུ་ལས་རྒྱུ་འབྲས་བསླུ་བ་མེད་པ་ལ་བརྟེན་ནས་ཡང་བདེ་བ་ཅན་གྱི་ཞིང་ཁམས་འོད་དཔག་མེད་ཀྱི་ཞལ་མཇལ་གསུང་ཐོས་དེ་འདྲའི་གི་ཞིང་དུ་ཡར་སྐྱེ་འགྲོ་གི་དེ་འདྲ་གི་སོ་སྐྱེ་བ་ཡོད་རེད་རེད། དེ་སོགས་ཐམས་ཅད་ནི་ད་རང་ཉིད་རང་གིས་འཕོས་པ་རེད་ཟེར་རྒྱུ་ཅན་དེ་རེད། རང་ཉིད་རང་གི་དྲིན་ཆེ་བ་བྱས། རང་ཉིད་རང་གི་བླ་མ་བྱས། རང་གིས་རང་གི་དཔང་པོ་བྱས། རང་ཉིད་རང་གི་མགོན་དང་སྐྱབས་བྱས། རང་གིས་རང་ལ་སྲུང་སྐྱོབ་བྱས་ནས། ད་མདུན་དུ་ཁྲིད་པ་བྱས་པའི་སྣ་བཞིན་སྣ་ཐག་བཞིན་དུ་ཁྲིད་ན་ཁྲིད་མཁན་རང་ཉིད་བྱས། གློ་ཡ་ལག་རྡོ་བཞིན་དུ་སྐྱོབ་མཁན་བྱས་ན་རང་གིས་རང་ལ་སྐྱོང་། ཐ་མ་དེ་ནི་དེ་གཅིག་སྐྱ་ཚན་བཞིན་དུ་དེད་མཁན་ཞིག་བྱུང་ན་རང་གིས་རང་ལ་དེད་ནས་རང་གིས་རང་ལ་སྐུལ་འདེད་བྱས་ནས་ད་བརྩོན་འགྲུས་སྙིང་པོ་སྙིང་སྟོབས། སྙིང་རུས་བརྩོན་འགྲུས་ཟེར་རྒྱུ་ཅན་འོ་དེའི་སྟོབས་ཀྱི་སྒོ་ནས་དེ་རང་གི་ལམ་སྣ་རང་གིས་འདྲེན་ནས་དེ་ཡར་ཡར་ཡར་འཕོ་སོང་རྒྱུ་དེ་འདྲ་ཡོད་རེད། ད་དེ་དག་ཐམས་ཅད་ནི་ཕལ་ཆེ་བ་རང་ཉིད་རང་གིས་འཕོས་པ་ཟེར་དགོས་རྒྱུ་ཅན་དེ་རེད། ལོངས་སྐུ་ཞིང་དུ་འཕོ་བ་ཐེབས་པ་དེ་ཐེབས་ལུགས་འཕོ་ལུགས་འདྲ་བོ་དེ་རང་ཉིད་རང་གིས་འཕོས་པ་ཟེར་རྒྱུ་དེ་རེད། དེ་གཞན་པ་གཞན་གྱིས་འཕོ་བའང་ཡོད་རེད། ད་གཞན་པ་གཞན་གྱིས་འཕོ་བ་ཟེར་གྱི་ད་དེར་སླེབས་འོང་དུས། ད་ལོངས་སྐུ་འཕོ་བ་འདི་ལ་རབ་ཏུ་བྱུང་ན་ཅིག་ཡར་རྣམ་པ་ས་ཐོབ་པའི་སྟོབས་ཀྱི་སྒོ་ནས་ས་ལམ་གྱི་རྟོགས་པ་ཐེབས་པའི་སྟོབས་ཀྱི་སྒོ་ནས། ཡ་རེད། ཅིག་ཆོས་སྐུ་ག་རེ་ཟེར་གི་རེད། རྣམ་པར་སྣང་མཛད་ཀྱི་འཁོར་དུ་འཕོ་བཞག་རྒྱུ་ལོངས་སྐུ་ལོངས་སྐུར། ད་རྡོ་རྗེ་སེམས་དཔའི་གི་འཁོར་དུ་འཕོ་བཞག་པ། རིན་ཆེན་འབྱུང་ལྡན་གྱི་འཁོར་དུ་འཕོ་བཞག་པ་ལ་སོགས་པ་དེ་འདྲ་ཡོད་རེད། ཡང་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་ཅིག་ས་ལམ་གྱི་རྟོགས་པ་ཅི་རིགས་རྒྱུད་ལ་སྐྱེས། ས་བཅུ་པོ་མི་མཐུན་ཕྱོགས་མཐོང་སྒོམ་གྱི་སྤང་བྱ་ཅི་རིགས་སྤངས་པ་དེ་ལ་བརྟེན་ནས་མཐོང་སྒོམ་གྱི་རྟོགས་པ་ཅི་རིགས་རྒྱུད་ལ་སྐྱེས། དེ་སྐྱེས་སྟོབས་ཀྱིས་དེ་བདེ་བ་ཅན་ལ་སྐྱེ་ཆོག་གི་ཡོད་རེད་ལ། དེ་མིན་ན་ཡང་། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་པོ་ལ་སོགས་པ་དང་འཕོ་བ་བཙན་ཐབས་སུ་སྤར་བ་ལ་སོགས་པ་དེ་སོགས་ཐམས་ཅད་རྐྱེན་བྱས་ནས་ཡར་རེ་ཡར་དེ་ལོངས་སྐུའི་འཁོར་དུ་ལ་སྐྱེ་ཨེ་ཐུབ་ལྟ་རྒྱུ། འོ་ད་དེ་ལ་གཞན་པ་གཞན་གྱིས་འཕོ་བ་ཟེར་རྒྱུ་དེ་རེད་བ། གཞན་གྱིས་འཕོ་བ་ནི་ཟེར། ད་ཡོངས་གྲགས་ང་རང་ཚོ་འཕོ་བ་སྟེར་འཕོ་བ་སྟེར་ཟེར་དུས་ཤི་བོ་གཅིག་གི་རང་མགོ་ལ་ཧ་ཧོད་ཟེར་འདུག་ཅིག་བྱེད། འོ་ད་དེ་ལ་ཟེར་དགོས་རེད། ད་དེ་ལ་གཞན་པ་གཞན་གྱིས་འཕོ་བ་ཟེར་རེད། གཞན་པ་གཞན་གྱིས་འཕོ་བ་ནི་ཡར་ཡིན་ན་སྐྱེ་འགྲོ་མཁན་དེ་འདྲའི་བརྒྱ་རྩ་སྟོང་སྟོང་ཡོད་པ་ཡིན་དུས། གཞན་གྱིས་འཕོ་བ་ནི། དད་པའི་ཨ་ལོང་དང་ཐུགས་ཀྱི་ལྕགས་ཀྱུ་ཁྱད་པར་ཅན་འཕྲད་ནས་དེ་མཐོང་སྒོམ་གྱི་སྤང་བྱ་གི་དྲི་མ་ཅི་རིགས་བཙན་ཐབས་སུ་བཅད་ནས་ཞིང་ཁམས་ལྔ་པོ་གང་རུང་ལ་འཕོ་བ་དང་། དྲི་མ་མ་སྤངས་ཀྱང་ཐུགས་ཀྱི་སྟོབས་ཀྱིས་བདེ་བ་ཅན་དུ་འདྲེན་པའོ་ཟེར་ནས། ད་དེ་འདི་རྣམ་པ་གཉིས་ཡིན་འདྲ་ཅིག་བཞག་ག་རེ་ཟེར་ན་སོ་སོ་སྐྱེ་བོ་གཅིག་བདེ་བ་ཅན་ལ་སྐྱེ་བ་དང་། འཕགས་ས་ཐོབ་ནས་དེ་ནས་ཡ་གི་གི་འཕགས་པ་ལོངས་སྐུ་གི་འཁོར་དུ་སྐྱེ་གི་འགྲོ་བ། འོ་ད་དེ་རྣམ་པ་རེ་རྣམ་པ་གཉིས་ཡོད་འདི་རེད་བ། དེ་གཉིས་ཡོད་པའི་སྟོབས་ཀྱི་སྒོ་ནས་དད་པའི་ཨ་ལོང་དང་ཟེར་དུས་ཙ་ནས་དཔེར་ན་དང་པོ་ཤི་བོ་གཅིག་ཏུ་བསམ་མནོ་དང་ཤི་བོ་གཅིག་ཏུ་ད་ཕན་བདེ་བླ་མ་གཅིག་ལ་བསམ་མནོ་གཏོང་དགོས་ཀྱི་རེད་བ་ཡ། ཤི་བོ་ཁོ་རང་ངོས་དེ་དཔེར་ན་ས་ཐོབ་པའི་འཕགས་པ་འདྲ་བོ་གཏན་ནས་མེད་མཁན་གཅིག་ཡིན་ན་ས་མ་ཐོབ་ན་ཡང་ཚོགས་ལམ་གྱི་རྟོགས་པ་ཅི་རིགས་ཡོད་བསྡད་པ། སྦྱོར་ལམ་གྱི་རྟོགས་པ་ཅི་རིགས་ཡོད་པ་ཟེར། ད་ཅི་རིགས་ཡོད་པ་ཟེར་དུས་གང་ལ་སྦྱོར་ལམ་དྲོད་རྩེ་མོ་མན་ཆད་ཀྱི་རྟོགས་པ་ཡོད་ནས་ཚེ་འཕོ་འགྲོ་མཁན་དེ་འདྲའི་བརྒྱ་བརྒྱ་སྟོང་སྟོང་ཡོད་རེད་དགོས་ཡོད་རེད། ཡིན་ན་ཡང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ད་ཆོས་མཆོག་ཐོབ་ནས། ཆོས་མཆོག་གི་རྟོགས་པ་ཐོབ་ནས། དེ་ནས་མཐོང་ལམ་གྱི་རྟོགས་པ་འཕགས་པའི་ས་མ་ཐོབ་ནས་ཤི་འགྲོ་མཁན་དེ་འདྲའི་གཏན་ནས་མི་སྲིད་རེད་གོ། ད་ལྟའི་མདོ་རྒྱུད་གཉིས་ཀ་ཐོག་ནས་དེ་དང་ཆོས་མཆོག་དང་ས་སྐྱེ་ཡིན་ཟེར་དུས། མཐོང་ལམ་འཕགས་པའི་གི་ས་དང་པོ་ཐོབ་པའི་གི་ལུས་རྟེན་དང་། སྦྱོར་ལམ་ཆོས་མཆོག་ཆེན་པོ་ཐོབ་པ་གཉིས་ཀྱི་ལུས་རྟེན་དེ་མཐའ་གཅིག་ཏུ་སྐྱེ་ཡིན་པས་ཁྱབ་ཟེར་ནས། འོ་ཐེག་ཆེན་གྱི་མདོ་རྒྱུད་སྐབས་སུ་དེ་ཟེར་གི་རེད་ལ། ཐེག་དམན་གྱི་མདོ་གི་དང་བསྟན་བཅོས་གཉིས་ཀྱི་སྐབས་སུ་དེ་ཐག་བཅད་འདུག་གི་རེད། དེ་ཡིན་དུས་ཚེ་འདི་ཉིད་ལ་མ་ཤི་གོང་སྦྱོར་ལམ་ཆོས་མཆོག་གི་རྟོགས་པ་ཐོབ་ན། མ་ཤི་གོང་ན་མཐོང་ལམ་ཐོབ་པས་ཁྱབ་ཟེར་ནས། འོ་ད་དེ་ཁྱབ་མཐའ་རེད། སྦྱོར་ལམ་ནི་ཐོབ་ཚར། མཐོང་ལམ་ནི་ཐོབ་མ་ཚར་གོང་ལྟར་ན་དགའ་སྒྲིལ་འདྲ་གྱི་གདོང་། ཡང་ན་གྲི་འདྲ་ཅིག་སྐེ་གཏུབས་ནས་ཤི་སོང་ཟེར་རྩ་ནས་མི་སྲིད་ཟེར་ཡོད་རེད། ད་དེ་གཏན་ནས་སྲིད་གི་མ་རེད་ཟེར་ནས། ད་མཐོང་ལམ་དང་པོ་ཐོབ་པའི་རྟེན་དང་སྦྱོར་ལམ་ཆོས་མཆོག་ཐོབ་པའི་གི་ལུས་རྟེན་དེ་གཅིག་པ་གཅིག་རྐྱང་ཡིན་དགོས་ཀྱི་རེད། རྟེན་གཅིག་པ་ཆོས་མཆོག་གཏོང་ས་གཅིག་ཡིན་ཟེར་ནས། ད་དེ་མདོ་རྒྱུད་མན་ངག་ཐེག་པ་ཆེ་ཆུང་ཐམས་ཅད་གཅིག་པ་རེད། ཡིན་ན་ཡང་སྦྱོར་ལམ་དྲོད་ཐོབ་ནས་ཡང་མཐོང་ལམ་མ་ཐོབ་ཀྱི་ཤི་ཤོར་མཁན་དེ་འདྲ་ཡོད་རེད། སྐྱེ་བ་རྗེས་མའི་སྐབས་སུ་དེ་ནི་དྲོད་རྩེ་མོ་བཟོད་པ་ཆོས་མཆོག་རྗེས་ནས་ཡར་བགྲོད་འགྲོ་མི་འདྲ་ཅིག་རེད། དེ་ནང་གི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཐོབ་ནས་ཤི་འགྲོ་མི་འདྲ་བོ་དང་། བཟོད་པ། དྲོད་རྩེ་མོ་བཟོད་པ་ཆོས་མཆོག་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཐོབ་ནས་ཤི་འགྲོ་གི་དེ་འདྲ་ཡོད་རེད། ཆོས་མཆོག་ཚེ་རྗེས་མའི་གི་ལུས་རྟེན་གྱི་སྟེང་དུ་ལ་ཆོས་མཆོག་གི་རྟོགས་པ་ཐོབ། ཆོས་མཆོག་རྟོགས་པ་ཐོབ་པའི་གི་སྟེང་དུ་ན་ལ་དེ་མཐོང་ལམ་ས་དང་པོ་ཐོབ་ནས་དེ་ཡར་འགྲོ་གང་གི་ཨོ་ད་དེ་སོགས་ཐམས་ཅད་མང་པོ་ཡོད་ནི་རེད། དེ་ལྟ་བུ་ཅན་དེ་ཤི་བོ་དེ་དག་ཐམས་ཅད་ད་ད་གིན་གོང་ནས་ཞུས་པ་ནང་གི་རྟོགས་པ་མཐོ་ཤོས་དེ་སྦྱོར་ལམ་དྲོད་རྟོགས་པ། རྩེ་མོའི་གི་རྟོགས་པ། དྲོད་རྩེ་བཟོད་པའི་གི་རྟོགས་པ་ཐོབ་པ་དེ་འདྲའི་འདྲ་པོ་ཅན་གྱི་ཡིན་ནའི་ཤི་སོང་གི་དེ་སོགས་འདྲ་པོ་ཅིག་ཡིན་ན། དེ་འཕོ་འདེབས་བླ་མ་གི་འཕོ་བ་བཏབ་པའི་གི་རྐྱེན་བྱས་པ་ཙམ་གྱི་སྒོ་ནས་ཆོས་མཆོག་གི་རྟོགས་པ་འཁྲུངས། ཆོས་མཆོག་རྟོགས་པའི་འཁྲུལ་པ་དེའི་སྟེང་དུ་ལ་མཐོང་སྤང་ཐམས་ཅད་བཙན་ཐབས་སུ་སྤོང་བ་བྱེད་པའི་གི་རྒྱུ་རྐྱེན་དུ་འཕྲད་ནས་མཐོང་ལམ་མི་རྟོག་པ་མངོན་དུ་གྱུར་ནས་ས་དང་པོ་ཐོབ། དེ་ཐོབ་ཚར་བ་ནས་བཟུང་དེ་ལ་དེ་རང་དབང་ཐོབ་པའི་སྟོབས་ཀྱི་སྒོ་ནས། བདེ་བ་ཅན་ལ་སོགས་པའི་གི་རྒྱལ་བ་རིགས་ལྔ་པོའི་ཞིང་ཁམས་ལྔ་པོ་གང་འདོད་འདོད་ལ་རང་རང་སོ་སོའི་གདམ་ཁ་བྱས་ནས། ད་རང་དབང་ཐོབ་ཚར་རེད་གི། མཐོང་ལམ་ཐོབ་ཚར་དུས་སྐྱེ་བ་གང་ལ་ལེན་དགོས་བསམ་ན་ཡང་རང་ལ་རང་དབང་ཐོབ་ཚར་དུས་དེ་སོ་སོའི་གདམ་ཁ་བྱས་ནས་རང་མོས་སྒོ་ནས་སྐྱེ་འགྲོ་ཆོག་གི་རེད་ཟེར་རྒྱུ། འོ་ད་དེ་འདྲ་ཡོང་གི་ཡོད་རེད། ཡང་ཅིག་སྦྱོར་ལམ་གྱི་རྟོགས་པ་མེད་ན་ཡང་ད་མ་གི་གི་དཔེ་ཚོགས་ལམ་གྱི་རྟོགས་པ། ཚོགས་ལམ་ཆེན་པོའི་གི་རྟོགས་པ། འབྲིང་པོའི་གི་རྟོགས་པ། ཆུང་ངུའི་རྟོགས་པ་ལ་སོགས་པ་དེ་འདྲའི་ཡོད་བསྡད་མཁན་གྱི་ཤི་བོ་ཨེ་རེད། ཤི་བོ་ཁོ་རང་སོང་ནས་གཏོང་ན་དེ་ཚོ་ཐམས་ཅད་ལས་སླ་གི་ཡོད་རེད། ད་ལམ་མ་ཞུགས་པའི་གང་ཟག་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་སོགས་ཅི་གང་མེད་བསྡད་པ་ཅན་གྱི། ད་ཡ་སོ་སོ་སྐྱེ་བོ་ཐ་མལ་པ་འཆིང་བ་ཀུན་ལྡན་གྱི་གང་ཟག་ཟེར་གྱི་འོ་ད་དེ་རེད། ཡིན་ན་ཡང་མི་དེ་གི་ཚེ་གང་པོ་ལ་ད་ག་རེ་ཟེར་གི་རེད། ཆོས་སྤོང་བ་དང་། མཚམས་མེད་ལྔ་པོ་ལ་སོགས་པ་དེ་འདྲའི་གི་ལས་སྡིག་པ་ནི་གང་ཡང་བྱེད་མ་མྱོང་མཁན་གྱི། དེ་མ་ཡིན་པས་ན་ཡང་རྟོགས་པ་ཚོགས་སྦྱོར་གྱི་རྟོགས་པ་སོགས་ཅི་ཡང་རང་རྒྱུད་ལ་མེད་བསྡད་པ་ཅན་གྱི་ཡིན་ན་ཡང་དེ་དད་པར་ཆད་པ་ཅན། ད་བླ་མ་ལ་དད་པ་ཅིག་ཡོད་བཞག་དུས་གང་ལ་བླ་མ་འདི་རྫོགས་པའི་སངས་རྒྱས་དངོས་རེད་བསམ། བླ་མ་འདི་རྫོགས་པའི་སངས་རྒྱས་དངོས་ཨེ་ཡིན་མི་ཤེས། མི་ཡིན་མི་ཤེས། ས་ཐོབ་ཀྱི་རྟོགས་པ་ཨེ་ཡོད་མི་ཡོད་མི་ཤེས་ཏེ། གང་ལྟར་ཀྱང་ཁོ་རང་གི་ཡོད་སྣང་ཤར་རྒྱུ་གི་སྟེང་ནས། དེ་ནས་ཡ་ཕྱོགས་གཅིག་ནས་ད་ཅི་ས། བླ་མ་དེ་སངས་རྒྱས་རེད་མེད་ན་ཡོད་སྣང་ཤར་འདུག་རྒྱུ་དེ་ལོག་ལྟ་འདྲ་ཅིག་ལོག་རྟོག་འདྲ་ཅིག་རེད། ཕྱོགས་གཅིག་ནས་བཤད་ན་རེད། ཚད་མ་གི་གཞུང་ནས་བཤད་ན་ལོག་རྟོག་རེད་དེ་ཡོད་རེད། ལོག་ལྟ་རེད་དེ་ལོག་རྟོག་རེད་དེ་ཡོད་རེད་བ། ས་ལམ་གྱི་རྟོགས་པ་རྩ་ནས་མེད་ན་ཡོད་སྣང་ཤར་རྒྱུ་དེ་དེའང་འཁྲུལ་རྟོག་ཅིག་རེད་དེ་ཡོད་རེད་དེ། གང་ལྟར་ཀྱང་ཁོ་རང་འཁྲུལ་རྟོག་དེ་གི་གནད་མི་ཤེས་པའི་སྟེང་དུ་ལ་ཕན་ཐོགས་མཁན་ཅིག་རེད་དེ་ཡོད་རེད། བླ་མ་འདི་རྫོགས་པའི་སངས་རྒྱས་དངོས་ཡིན་པ་ལ་ཐག་ཁྲིག་ཚེ་ཁོ་རང་ཆོས་དད་པའི་ཡིད་ཆེས་ཅིག་ཡོད་བསྡད་པ་ཅན་ཅིག་བྱེད། དེ་ཡི་དད་པ་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཁོ་གི་དམ་ཚིག་གཙང་མ་གཙང་སེམས་ཅན་ཅིག་ད་དེ་འདྲའི་སངས་རྒྱས་པའི་གི་ཤི་བོ་ཚེ་འདས་དེ་དང་། དེ་སང་ཉིན་ཤི་ཚར་མ་ཐག་ཏུ་བླ་མ་ལ་ཁོ་རང་དད་པ་མི་འདྲ་བ་ཅིག་ཡོད་དགོས་པའི་རྒྱུ་མཚན་ལ་བརྟེན་ནས་བླ་མ་ཁམས་དཀར་གཞུག་དཀར་དེ་འདྲའི་ལ་མདུན་དུ་ན་ཤི་འཕོས་འགྲོ་མཁན་ཅིག་འོ་ད་དེ་འདྲའི་ཡོང་གི་ཡོད་རེད་གོ། དུས་རྒྱུན་དུ་བླ་མ་ལ་དད་པ་དང་དག་སྣང་དང་ཐུགས་རྗེ་ཕྱོགས་མེད་དུ་བྱུང་། དད་པ་དག་སྣང་ཕྱོགས་མེད་དུ་བྱུང་། སྨོན་ལམ་ཕྱོགས་མེད་དུ་བཏབ་བསྡད་པའི་ཚེ་འདས་དེ་བསོད་ནམས་ཅན་དེ་གང་ཟག་རྩ་ནས་འདྲ་གི་མ་རེད་གོ། དེ་ལོག་ལྟ་སྐུར་འདེབས་རྐྱང་རྐྱང་བྱེད་བསྡད་པའི་གང་ཟག་དེ། སང་ཉིན་ཤི་འགྲོ་དུས་གང་བླ་མ་སུ་གཅིག་བཞུགས་མི་འདུག་འོ་ད་བླ་མ་འདས་ཚར་ལས་ཐུག་ཟེར། བླ་མ་ཞིང་ཁམས་གཞན་ལ་ཕེབས་ཚར་ཟེར། འོ་རྒྱལ་ཁམས་གཞན་ལ་ཕེབས་ཚར་ཟེར། འོ་བླ་མ་སུ་གཅིག་རག་མ་སོང་ཟེར་འདྲ་དེ་འདྲ་པོ་གསོལ་ཟས་དེ་སོགས་ལ་བྱུང་རྒྱུ་ཡོད་རེད། ཚེ་གང་ལ་ཁ་གཏོང་འདུམ་དེ་འདྲའི་མང་པོ་འདུག་བ་ཡ། ད་དེ་སོགས་དེ་ལྟོས་དུ་བརྒྱ་ཆ་100་དེ་འདྲའི་རེད་གི་རེད། རྗེས་མ་ལྟ་ཐ་མ་དེར། འོ་དད་པ་ཕྱོགས་མེད་དུ་བྱུང་བསྡད་མཁན། དག་སྣང་ཕྱོགས་མེད་དུ་བྱས། གསོལ་འདེབས་སྨོན་ལམ་ཕྱོགས་མེད་དུ་བཟོ་བསྡད་པའི་མི་དེ། སང་ཉིན་དབུགས་ཆད་ཁ་ཚེ་ཆད་ཁ་དེ་ན་ལ་ཤི་ཁ་ལ་ཆོས་དབང་ལུང་ཁྲིད་ཅི་དགོས་དགོས་ཐམས་ཅད་ཁོ་རའི་འདོད་པ་མ་ཟིན་པ་དུ་རག་ཚེ་འཕོས་པའི་དུས་ཚོད་དུ་བླ་མ་ཁམས་བླ་མ་ཡོད་པ་མ་ཟད་ཁམས་སྐྱོ། འོ་ད་དེ་ན་ལ་ཅི་དགོས་དགོས་ཡོད་ན། འོ་འཕོ་འདེབས་ས་ལྟ་དུར་འདེབས། འོ་ཤི་བོ་གནས་འདྲེན་ལ་སོགས་པ་ཅི་དགོས་དགོས་ཡོད་ན་ཡང་དེ་ཚོ་ལམ་འདེབས་པའི་འོ་དེ་འདྲའི་ཐུག་རྒྱུ་ཡོད་རེད། དེ་འདྲའི་ཐུག་པ་ལ་བརྟེན་ནས་ད་དད་པའི་ཨ་ལོང་དང་ཟེར། ད་དད་པའི་ཨ་ལོང་ཟེར་དེ་དེ་ལྟ་བུ་ཅིག་གི་སངས་རྒྱས་དངོས་ཡིན་ཀྱང་འདྲ་མིན་ཀྱང་འདྲ། སངས་རྒྱས་དངོས་ཡིན་སྣང་ཤར་རྒྱུ་གི་དད་པ་ཡིད་ཆེས་ཅིག་གི་ཨ་ལོང་ཅིག་དེ་ཡོད་པ་དང་། ད་བླ་མ་དེ་ལ་དེ་ནང་གི་ཅིག་རབ་ཏུ་བྱུང་ན་སངས་རྒྱས་དངོས་ཀྱི་ཐུགས་རྗེ་ཅན། རྟོགས་པ་ཡོད་བསྡད་པ་ཅིག་རེད། སངས་རྒྱས་དངོས་ཀྱི་ཐུགས་ཀྱི་རྟོགས་པ་མེད་ན་ཡང་སངས་རྒྱས་དང་ཆ་འདྲ་བའི་གི་རྟོགས་པ་ས་བཅུ་པོ་དེ་རིགས་ཀྱི་རྟོགས་པ་ཡོད་བསྡད་པ་དེ་དེ་འདྲའི་ཁྱད་པར་ཅན་འཕྲད་རྟོགས་ཀྱིས། དེ་བླ་མའི་གི་ཐུགས་རྗེ་ཁྱད་པར་ཅན། སློབ་མའི་གི་དད་པ་དང་བསོད་ནམས་ཐུགས་རྗེ་ཅན། དམ་ཚིག་དང་དད་པའི་གི་ཨ་ལོང་ཐུགས་རྗེ་ཅན། ད་དེ་གཉིས་པོ་དེ་བླ་མའི་ཐུགས་རྗེ་ལྕགས་ཀྱུ་དང་དད་པའི་ཨ་ལོང་གཉིས་པོ་འཕྲད་རྟོགས་ཀྱིས། དེ་ནས་འཕོ་བ་བཙན་ཐབས་སུ་སྤར་འོང་དུས། སྤར་མ་ཐག་ཏུ་ཧ་རུ་ཟེར་འདུག་ཁོའི་རྒྱུད་ལ་མཐོང་སྒོམ་ཐམས་ཅད་དེ། སྤང་བྱ་ཐམས་ཅད་ཚང་མ་ཡོད་རེད། གཅིག་ཀྱང་མ་སྤངས་པ་ཁོའི་རྒྱུད་ལ་ཡོད་རེད་དེ། བཙན་ཐབས་སུ་སྤར་བའི་སྟོབས་ཀྱི་སྒོ་ལ་མཐོང་ལམ་ཐམས་ཅད་ཀྱི་ག་རེ་ཟེར་གི་སྤང་བྱ་གྱུར་པའི་མཐོང་སྤང་ཡོངས་སུ་རྫོགས་པ་ཐམས་ཅད་བཙན་ཐབས་སུ་བཅད་ནས་སྤངས་ནས། སྐད་ཅིག་གཅིག་གིས་ཞི་རགས་ཞི། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་སུ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་ཨེ་མི་འདུག་དེ་ལྟ་བུ། ད་ད་ལྟ་རྟོགས་པ་ཡང་ཚོགས་སྦྱོར་གྱི་རྟོགས་པ་ཅི་རིགས་ཡོད་དགོས་པ་དེ་སོགས་ཐམས་ཅད། མཐོང་སྤང་ཐམས་ཅད་སྤང་རུང་ལ་གནས་བསྡད་དགོས། སྤང་ཆོག་ཆོག་བྱས་ཏེ་བསྡད་ཀྱི་ཡོད་རེད་བ། ད་ལྟའི་སྤང་བྱར་གྱུར་པའི་རྐྱེན་དེ་བླ་མས་བཟོ། ཁོ་རང་གི་དད་པ་དང་དམ་ཚིག་གི་རྒྱུ་རྟོགས་པ་དེ་སོགས་དང་རྒྱུ་བྱས་ནས་རྒྱུ་རྐྱེན་གཉིས་པོ་འཕྲད་རྟོགས་ཀྱིས་མཐོང་སྤང་བཙན་ཐབས་སུ་ཐམས་ཅད་སྤངས་ནས་མཐོང་ལམ་གྱི་རྟོགས་པ་སྐད་ཅིག་གཉིས་པ་ལ་སྦྱོར་ནས། དེའི་སྟོབས་ཀྱི་སྒོ་ནས་ད་ཡ་གི་འཕགས་པ་གི། དེ་ནི་ག་རེ་ཟེར་དགོས་རེད། ལོངས་སྐུ་རྒྱལ་བ་ལྔ་པོ་གང་གི་གདུལ་བྱ་དུ་གྱུར་གང་ན་སྐྱེ་བ་ལེན་འགྲོ་དྲན་ན་ཡང་སྤྲུལ་གཞི་བྱས་ནས་དེ་བཤད་ཆོག་ཆོག་བྱས་འགྲོ་འགྲོ་བྱ་བ་ཡིན། འོ་ད་བདེ་བ་ཅན་དུ་སྐྱེ་བ་ཞེས་པ་ལ་མེ་ཏོག་པདྨའི་སྙིང་པོ་ལ་དེ་གི། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ་དེ་རུ་སྐྱེས་ནས་ཟེར་བ་དེ་ཡིན་དུས་ཙང་ནས་དེ་སྐད་ཅིག་གཅིག་གི་དེ་ན་ལ་དེ་མེ་ཏོག་པདྨའི་སྙིང་པོ་ནང་ལ་རྫུས་ཏེ་སྐྱེ་བ་ལེན་འགྲོ་ཆོག་གི་ཡོད་རེད། ད་དེ་འདྲའི་བཤད་འགྲོ་མཁན་ཡོད་ནི་རེད་ཟེར། ད་དེ། ཅི་རིགས་ཡོད་རེད་གོ་ཅི་རིགས། འོ་ད་དེ་ད་ལྟ་ང་རང་ཚོ་ག་རེ་དཔེ་བཤད་སོང་། དཔེར་ན་ཚོགས་སྦྱོར་གྱི་རྟོགས་པ་ཡོད་དེ་འཕགས་པའི་རྟོགས་པ་མེད་བསྡད་པའི་ཤི་བོ་གཅིག་ལ། སངས་རྒྱས་དངོས་དང་སངས་རྒྱས་དངོས་དང་ཆ་འདྲ་བའི་གི་འཕགས་པའི་གི་རྟོགས་པ་ཅི་རིགས་ཡོད་བསྡད་པའི་བླ་མ་གཅིག་ཏུ་ཉིད་འཕྲད་ན། འོ་དེ་མཐོང་སྤང་ཐམས་ཅད་རྩེ་གཅིག་ཆར་དུ་བཙན་ཐབས་སུ་བཅད་ནས་མཐོང་ལམ་གསར་དུ་ཐོབ། ས་གསར་དུ་ཐོབ་ནས་དེ་ཞིང་ཁམས་ལྔ་པོ་ཡར་འགྲོ་དགོས་པ་འོ་དེ་རེད། འོ་དེ་ནང་གི་གཅིག་གི་ཤི་བོ་དེའོ་ས་དང་པོའི་གི་རྟོགས་པ་ཡོད་བསྡད་མཁན་གཉིས་པའི་གི་རྟོགས་པ་ཡོད་བསྡད་པ་ཅན་ཞིག་བླ་མ་དེའོ་དེ་ལས་ལྷག་པ་སངས་རྒྱས་དངོས་ཀྱི་རྟོགས་པ་ཡོད་བསྡད་པ་དང་ཡང་ན་གཅིག་ས་བརྒྱད་པ་དགུ་པ་དག་ས་གསུམ་ལ་འཕགས་པའི་གི་སྒོམ་སྤང་ཅི་རིགས་སྤངས་ཚར་བའི་གི་མཐོན་པོ་ལ་གཤེགས་བསྡད་པ་རྟོགས་པ་དེ་ལས་མཐོ་ས་གཉིས་པོ་དེ་གཉིས་འཕྲད་སོང་བ་ཡིན་ན་ད་འཕོ་བ་སྤར་བ་ཙམ་དང་། འོ་ཞི་ཁྲོ་འདོན་ནས་གནས་འདྲེན་བྱས་པ་ཙམ་དང་ཡི་དམ་ད་ཅི་སུ་ལ་བསྟེན་གྱི་འདྲ་གནས་འདྲེན་བྱས་པ་དང་བྱང་ཆུབ་བྱས་པ་ཙམ་གྱིས་བཙན་ཐབས་ཀྱི་སྒོ་ནས། རྐྱེན་བྱས་ནས་བླ་མས་རྐྱེན་བྱས་ནས་དེ་ནས་ཡང་ས་དང་པོའི་གི་འཕགས་པ་དེ་ས་གཉིས་པའི་རྟོགས་པ་ལ་འཕོ་འགྲོ་མི་བྱེད། གཉིས་པའི་གི་ད་འཕགས་པ་ཤི་བོ་དེ་ལ་ཡིན་པ་ཡིན་ན་དེ་ལ་འཕོ་བ་སྤར་བ་དང་གནས་འདྲེན་བྱས་པ་ལ་སྟོབས་ཀྱི་སྒོ་ནས་ས་གསུམ་པའི་སྤང་བྱ་ཐམས་ཅད་སྤངས་ནས་ས་གསུམ་པའི་རྟོགས་པ་མངོན་དུ་གྱུར་འགྲོ་མཁན་འདྲ་པོ། ས་གསུམ་པའི་རྟོགས་པ་རྒྱུད་ལ་ཡོད་དགོས་པའི་གང་ཟག་དེ་ཤི་བོ་དེ་ལ། འཕགས་པ་ས་དང་སངས་རྒྱས་འཕགས་པ་ལྟ་བུ་དེ་འདྲའི་གི་འཕོ་བ་སྤར་བ་དང་གནས་འདྲེན་བྱས་པའི་རྐྱེན་ལ་བརྟེན་ནས་དེའང་ས་བཞི་པའི་གི་རྟོགས་པ་མངོན་དུ་གྱུར་ནས་ས་བཞི་པའི་སྤང་བྱ་ཐམས་ཅད་ཟད་པ་སྤོང་འགྲོ་ཇི་ལྟ་བུ། འོ་ད་ལྟ་བུ་ལྟ་བུ་ཅི་རིགས་ཅི་རིགས་ཡོད་རེད། ད་ས་གོང་མ་གོང་མ་ཡར་ཐོབ་ཚར་འགྲོ་དུས་དེ་རང་ཉིད་ད་འཕགས་པའི་གི་ལོངས་སྐུ་གི་ཞིང་དུ་ལ་སྐྱེ་བ་ཞེས་པ་ལ་ད་རང་དབང་ཐོབ་ཚར་བ། འོ་ད་དེ་ལྟ་བུ་ཞིག་ནས་སྐྱེ་བ་ལེན་འགྲོ་གི་དེ་འདྲའི་ཚུལ་ཡོད་ནི་རེད་ཟེར་རྒྱུ་ཅན་འོ་དེ་རེད། ཁམས་གོང་བུ་གང་རུང་འཕོ་བ་དང་ཟེར་རེད། དེ་རེད་སྐད་རེད། ད་འཕགས་ས་ཐོབ་ནས་དེ་ནི་འཕགས་པའི་གི་སྤངས་པ་སྤང་བྱ་གྱུར་པའི་གི་མཐོང་སྤང་བཙན་ཐབས་སུ་སྤངས་ནས་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་གནས་འདྲེན་བྱས་པའི་སྟོབས་ཀྱི་སྒོ་ནས། མཐོང་སྤང་ཐམས་ཅད་ཅིག་ཅར་དུ་སྤངས་ནས་མཐོང་ལམ་གསར་དུ་ཐོབ་ནས། འོ་ད་འཕགས་པ་ལོངས་སྐུ་གི་ཞིང་དུ་ལ་སྐྱེ་བ་ལེན་གདུལ་བྱ་གྱུར་འགྲོ་བ་ལྟ་བུ་དང་། འོ་སྒོམ་སྤང་ཐམས་ཅད་བཙན་ཐབས་སུ་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་བཙན་ཐབས་སུ་སྤངས་ནས་སྒོམ་ལམ་ཅི་རིགས་མངོན་དུ་གྱུར་ནས་དེ་འཕགས་པའི་ཞིང་ཁམས་ལ་ཡར་སྐྱེ་འགྲོ་རྒྱུ་ལ་འོ་ད་ལྟ་བུ་ཅི་རིགས་ཡོད་པ་ཅིག་དེ་འདྲ་རེད་གསུངས། དེ་འདྲ་ཡོད་ནི་རེད་ཟེར་རྒྱུ་དེ་རེད། འཕོ་བ་དང་། ཡང་ན་དྲི་མ་མ་སྤངས་ཀྱང་ཐུགས་རྗེའི་སྟོབས་ཀྱི་སྒོ་ནས་བདེ་བ་ཅན་དུ་འདྲེན་པའོ་ཟེར་ནས། ཡང་ན། དཔེར་ན་ཤི་བོ་དེ་ས་ཐོབ་ཀྱི་འཕགས་པ་སྐྱེ་བོ་མི་ལྡན་མཁན། ཚོགས་སྦྱོར་གྱི་རྟོགས་པ་སོགས་ཅི་འཕྲོ་མི་ལྡན་མཁན་ཅན་གྱི། ད་འཇིག་རྟེན་ཐ་མལ་པ་གྱི་ཤི། འཆིང་བ་ཀུན་ལྡན་གྱི་གང་ཟག་ཐ་མལ་པ་གྱི་རྒྱུད་ལ་དེ་དེ་རིང་ཤི་བསྡད་ཡོད་པ་ཅན་གྱི་རེད། ད་དེའི་རྒྱུད་ལ་སྡིག་རྒན་གྱི་གང་ཟག་རེད་བསྡད་ཡོད་རེད། མི་རྟ་18་བསད་པའི་སྡིག་རྒན་ཅིག་ཡིན་སྲིད་ཀྱི་རེད་དེ། ཡིན་ན་ཡང་ཆོས་སྤོང་མཚམས་མེད་བྱས་པ་གང་ཟག་ཅིག་ཡིན་ན། ད་དེ་འཕོ་བ་བཏབ་ན་ཡང་དེ་ནི་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་གྱི། སྤྱིར་བཏང་འཕོ་བ་ཐེབས་ཆོག་གི་རེད་གོ། དེ་བླ་མ་དང་ཁོ་རང་གཉིས་པོ་དེ་ཁོ་རང་སྡིག་རྒན་གྱི་གང་ཟག་ཡིན་ན་ཤི། ཆོས་ལ་དད་པ་དང་ནང་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་བརླག་མེད་པའི་གང་ཟག་ཅན་ཅིག་འོ་དེ་འདྲ་ཅན་ཅིག་ཡིན་བསྡད་པ་དང་། ཁྱད་པར་དུ་ད་ལྟ་འཕོ་འདེབས་བླ་མ་དེ་བར་དུ་ལ་དྭངས་གསལ་གྱི་དེ་ནི་འབྲེལ་བ་ངེས་པ་མེད་བསྡད་པ་འདྲ་བོ་དེ་འདྲའི་ཅན་ཅིག་ཡོད་ན། འོ་དེ་ལྟར་འཕོ་བ་ཐེབས་ཆོག་གི་རེད། འཕོ་བ་ཐེབས་ནས་བཟུང་སྟེ་བདེ་བ་ཅན་ལ་སོགས་པའི་ལོངས་སྐུ་གི་འཁོར་དུ་སྐྱེས་ནས་ལོངས་སྐུར་འཕོ་བ་ཐེབས་ཀྱི་རེད་ཟེར་ན། ད་དེ་ཐེབས་མི་སྲིད་པ་ཅིག་རེད། མི་སྲིད་པ་ཟེར་དགོས་རེད་གོ། འོ་གང་ཟེར་ག་རེ་ཟེར་ན་ཆོས་སྤོང་མཚམས་མེད་ལས་བྱས་ཚར་རྒྱུ་དེ་འདྲའི་ཅིག་ཆོས་སྤོང་མཚམས་མེད་ཀྱི་ལས་སྡིག་པ་ཡང་མ་སྦྱངས་མཁན་འཕགས་ས་ཐོབ་བསྡད་མཁན་ག་བ་སྲིད་ཀྱི་རེད། འཕགས་ས་ཐོབ་ཐོབ་སྐབས་ཆོས་སྤོང་ལས་ངན་ཞིག་མཚམས་མེད་ཀྱི་ལས་བྱས་བསྡད་མཁན་སུ་སྲིད་ཀྱི་རེད། དེ་ནང་བཞིན་བྱེད་ཀྱི་ད་ཆོས་སྤོང་མཚམས་མེད་ཀྱི་སྡིག་པ་དེ་ཁོ་ནས་བདེ་བ་ཅན་ལ་འགྲོ་ས་རྩ་ནས་མེད། འོ་དེ་བསམ་དགོས་པ་མདོ་རྒྱུད་ཐམས་ཅད་ནས་གསུངས་ཨེ་མི་འདུག་དེ། དེ་མེད་པའི་ཆ་དགོས་ཡོད་རེད་ཨེ་རེད། དེ་ད་ཡིན་ན་ཡང་། ད་ད་ལྟ་ཚེ་འདས་ཀྱི་ཤི་བོ་ཁོ་རང་གི་ཡང་ཕྱི་མ་ཀུན་ལྡན་གྱི་དེ་སྡིག་རྒན་གྱི་གང་ཟག་ཅིག་བྱས། ད་དེ་ཡིན་ན་ཡང་སྡིག་པ་བྱས་དགོས་ཀྱི་ཕྱིན་ཏེ། ཆོས་སྤོང་མཚམས་མེད་ཀྱི་སྡིག་པ་ནི་བྱས་མ་མྱོང་པ་ཅན་དེ་དེ་འདྲའི་སྡིག་པ་ནི་རྒྱུད་ལ་མེད་བཞག་པ་འདྲ་པོ་ཨེ་རེད། དེ་འདྲའི་ཅན་གྱི་གང་ཟག་ཅན་གྱི། འོ་ད་འཕོ་འདས་སྤྱོད་པའི་མཐོན་པོའི་བླ་མ་ལ་རབ་ཏུ་གྱུར་པ་ནི་སངས་རྒྱས་དངོས། དེ་ལྟར་མེད་ན་ཡང་འཕགས་པའི་རྟོགས་པ་སྒོམ་སྤང་ཅི་རིགས་སྤངས་ཟིན་པའི་སྒོམ་ལམ་འཕགས་པ་ལྟ་བུ་ཅི་རིགས། དེ་ལྟར་མེད་ན་ཡང་། ད་འཕོ་འདས་བླ་མ་ཐ་མལ་པ་ཅིག་ན་བླ་མ་ཁོ་རང་འཆིང་བ་ཀུན་ལྡན་ཚོགས་སྦྱོར་གྱི་རྟོགས་པ་ཡོད་ན་ཅིག་ཤེས་མེད་ན་ཅིག་ཤེས་མེད་མཁན་གྱི་འཕོ་འདས་བླ་མ་གང་ཚ་རེད་གོ། ཡིན་ན་ཡང་འཕོ་བ་འདི་བྱུང་བའི་སྟོབས་ཀྱི་སྒོ་ནས་འཕོ་བ་ལ་བྱུང་ནས་ཚེ་སྲོག་དེ་གང་ལ་འཕོ་ན་འཕོ་བ་ཞེས་པ་ལ་རང་དབང་ཐོབ་ཚར་མཁན། ད་འཕོ་བ་བཏབ་པ་ཟེར་དེ་ཚེ་སྲོག་འཕོ་བ་ཞེས་པ་རེད། མདོར་ན་ཚེ་དེ་རང་གིས་རང་བསད་དགོས་བསམ་ན་ད་ལྟ་འཕོ་བ་བཏབ་པའི་སྟོབས་ཀྱི་སྒོ་ནས་རང་གིས་རང་ལ་བསད་དགོས་ཆོག་རེད། མི་ལ་འཕོ་བ་ངན་པ་བཏབ་འོང་དུས་ཁོ་ལ་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་རང་གི་ཚེ་ལུས་གཉིས་པོ་དེ་ཁ་ལམ་སང་ཕྲལ་ནས་བསད་དགོས་ཆོག་གི་ཡོད་རེད་གོ། དེ་འདྲའི་གསོད་པའི་གི་ལས་བྱེད་བསྡད་མཁན་དེ་འཕོ་བ་འདི་ལ་བྱུང་སྟོབས་ཀྱི་བྱང་ཆ་ཆེ། དེ་འདྲའི་བྱང་ཆ་ཐོབ་ཟིན་པའི་རྒྱུ་མཚན་གྱི་སྒོ་ནས། གཞན་སྲོག་བཅད་ཐུབ་ཀྱི་རེད། རང་སྲོག་བཅད་ཐུབ་པའི་ནུས་པ་ཡོད་རེད་དེ། དེ་འདྲའི་གི་ནུས་པ་ཅན་གྱི་གང་ཟག་དེ་གིས། སྲོག་དེ་ཕར་བཅད་ཐུབ་ཙམ་གྱི་རེད་མ་གཏོགས་སྲོག་སྐྱོབ་ཀྱི་སྡུག་གིས་གོས་མི་ཐུབ་པའི་འཕགས་པ་ཡིན་པའི་ཁྱབ་པ་རྩ་ནས་ཡོད་མ་རེད་གོ། དེ། སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་པ་གིའང་འཕོ་བ་ལ་ཧ་ཅང་གི་བྱང་ཆ་ཐོབ་ནས་རང་སྲོག་གཞན་སྲོག་གཉིས་ཀ་བཅད་ཐུབ་མཁན་ལྟ་བུ་དེ་འདྲའི་ཅིག་གིས་སྲོག་བཅད་པའི་གི་མཚོན་ཆ་ལ་བེད་སྤྱོད་གཏོང་བསྡད་མཁན་མང་པོ་ཅིག་ཡོད་པའི་གི་ལོ་རྒྱུས་འོ་དེ་སོགས་ཡོད་དུས་ཙང་དེ་མུ་སྟེགས་པ་དེ་སོགས་ཐམས་ཅད་ཀྱི་ཚེ་འཕོ་བ་ཞེས་པ་དང་སྲོག་བཅད་པ་ཞེས་པའི་གི་ལག་ཆ་དེ་བེད་སྤྱོད་གཏོང་བསྡད་མཁན་དེ་ལྟར་འཕོ་བ་འདི་ལ་མང་པོ་ཅིག་གི་འོ་དེ་ཡོད་རབས་ཀྱི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། འོ་དེ་ལྟ་བུ་ཡིན་དུས། དེ་འདྲའི་བྱུང་སོང་མཁན་མང་པོ་རེད། འོ་ད་དེ་ནི་ཐམས་ཅད་ཀྱི་ནུས་པ་ཡོད་བསྡད་ན་དེ་ཀྱི་སྲོག་དེ་བཅད་ཐུབ་ཀྱི་རེད། དེ་ཡིན་ན་ཡང་བདེ་བ་ཅན་ལ་སོགས་པ་དང་ས་ཐོབ་ཀྱི་འཕགས་པའི་ཞིང་དུ་འདྲེན་ཐུབ་པའི་ནུས་པ་ཡོད་ཟེར་དེ་ཡོད་མ་རེད་གོ། ཅི་ལ་ཡོད། ཁོ་རང་ཁོ་རང་བདེ་བ་ཅན་འགྲོ་མི་ཐུབ་མི་གཅིག་གིས་གཞན་འདྲེན་རེད་ཟེར་ན་དཀའ་མོ་གན་སོང་ཨེ་མི་རེད། ཡིན་ན་ཡང་ད། འཕོ་འདས་བླ་མ་ལ་སྨིན་བྱེད་ཀྱི་དབང་ཐོབ། གྲོལ་བྱེད་ཀྱི་བསྐྱེད་རྫོགས་ཀྱི་གདམས་པ་ཐམས་ཅད་འཛིན། དེ་དང་མཐུན་པ་ཅན་གྱི་རང་གི་ཉམས་ལེན་བྱེད། ཉམས་ལེན་བྱེད་པ་དེ་ཚད་དང་ལྡན་པ་ལ་བརྟེན་ནས་འཕོ་བ་གཏད་དགོས་ན་ད་རང་དབང་ཐོབ་ཚར་མཁན་གྱི་བླ་མ་མང་པོ་ཡོད་རེད་གོ། རང་དབང་ཐོབ་བསྡད་པའི་འཕོ་བ་ལ་རང་བཞིན་ཚོད་ཚར་བ་ཡིན་ན་ས་ཐོབ་འཕགས་པ་ཡིན་པས་ཆགས་ཀྱི་མ་རེད། ཚོགས་སྦྱོར་གྱི་རྟོགས་པ་ཡོད་པས་ཆགས་ཀྱི་མ་རེད། ཟེར་བ་ཉིད་ནི་ཆགས་ཀྱི་མ་རེད། དེ་མི་ཆགས་པ་འདྲ་དུས་ཙ་ནས་དེ་སོགས་ཐམས་ཅད་ཀྱིས་དེ་ནས་རྐྱེན་བྱས་པ་ལ་བརྟེན་ནས་ཡང་སོང་ནས། ད་འཕོ་བ་ལྔ་པོ་གང་འཕོ་བ་དང་དྲི་མ་མ་སྤངས་ཀྱང་ཟེར། ད་དེ་སོགས་ཐམས་ཅད་དྲི་མ་གཞོམ་པའི་གི་དཔེར་ན་མཐོང་སྤང་ཐམས་ཅད་སྤངས་པ་ཞེས་པའི་གི་ནུས་པ་ཡོད་མ་རེད་བ། བླ་མ་ལ་ཡང་བླ་མ་སངས་རྒྱས་དངོས་ཀྱི་ནུས་པ་ཡིན་ན། དེ་ནི་གདུལ་བྱ་ཡང་དག་པའི་ད་འཕོ་མཁན་གྱི་བླ་མ་དེ་ས་ཐོབ་དང་སངས་རྒྱས་གང་རུང་ཅིག་ཡིན་པ་གང་ཞིག་འོ་ཤི་བོ་དེ་ནི། ཚོགས་ལམ་གྱི་རྟོགས་པ་ཙམ་རྩ་ནས་མེད་པའི་འཆིང་བ་ཀུན་ལྡན་གྱི་གང་ཟག་ཡིན་ན་དད་པ་དམ་ཚིག་ལ་བཅོས་མ་མ་ཡིན་པའི་གི་བླ་མ་སངས་རྒྱས་དངོས་མཐོང་ཡོད་བསྡད་པ་དེ་འདྲའི་ཡོད་ན་ཡང་དྲི་མ་བཙན་ཐབས་སུ་བཅོས་ནས་དེ་ས་ལམ་གྱི་རྟོགས་པ་སྐྱེ་ཐུབ་པའོ། དེའི་སྟོབས་ཀྱི་སྒོ་ནས་ཡར་འདྲེན་འགྲོ་མཁན་རྫབ་རྫབ་ཡོད་རེད། ས་ལམ་གྱི་རྟོགས་པ་སྤོང་མ་ཐུབ་ན་ཀྱང་། སྤོང་མ་ཐུབ་པའི་རྒྱུ་མཚན་གྱིས་དེ་ཤི་བོ་ལ་དད་པ་དམ་ཚིག་གིས་མ་འདང་པ་དང་། ཡང་ན་དད་པ་དམ་ཚིག་གིས་ཤི་བོ་ལ་དད་པ་དམ་ཚིག་འདང་བསྡད་ན་ཡང་བླ་མའི་ཐུགས་རྗེ་འཕགས་པའི་རྟོགས་པ་དང་སངས་རྒྱས་ཀྱི་རྟོགས་པ་འདྲ་བོ་ཅི་ཡང་མེད་ནུས་པས་མ་རྟོགས་པ་དེ་ལ་ས་ལ་སོགས་པ་ལ་བརྟེན་ནས། དེ་ནས་ཡང་གི་དྲི་མ་བཙན་ཐབས་སུ་སྤོང་མི་ཐུབ་པ། མཐོང་སྤང་སྤོང་མི་ཐུབ་པ། སྤོང་བའི་ནུས་པ་མེད་གསུངས་ཀྱང་། མཐོང་སྤང་སྤོང་མ་ཐུབ་ན་སྒོམ་སྤང་སྤོང་མི་ཐུབ་པ་དང་དེ་བས་ཀྱང་ཨ་ཅང་ཅང་རེད་རེད། དེ་མ་ཐུབ་ན་ཀྱང་། ད་སྐྱེ་བ་སྔ་ཕྱི་ནི་གར་ཅིག་གི་བཞུར་འགྲོ་གི་ཡོད་རེད། ཁ་བཞུར་འགྲོ་གི་ཡོད་རེད། དྲི་མ་དེ་སྤོང་མ་ཐུབ་དེ་འདྲའི་ཡོད་ད་ཡང་དྲི་མ་དེའི་སྟོབས་ཀྱི་སྒོ་ནས་དཔེར་ན་འཕོ་བ་མ་བཏབ་ན་དེའི་ཤི་བོ་དེ་ད་དམྱལ་བ་འགྲོ་ཆོག་ཆོག་འགྲོ་ངེས་ཅན་ཅིག་གི་གང་ཟག་ཅིག་ཡིན་ན་འཕོ་འདས་བླ་མ་དེ་གི་འཕོ་བ་དེ་སྤར་འོང་དུས། ཁོ་དམྱལ་བ་སྐྱེ་བྱེད་གྱུར་པའི་ལས་དྲི་མ་དེ་སྤོང་ཐུབ་ཀྱི་ཡོད་མ་རེད། རྩ་མེད་གཙང་དག་བཟོ་ཐུབ་ཀྱི་ཡོད་མ་རེད་དེ། དེ་ཁ་བཞོན་ནས་གནས་སྐབས་ཙམ་གྱི་ཕར་གནོད་ལན་འདྲ་པོ་ཅིག་བྱས་ནས། དམྱལ་བ་ལ་མ་སྐྱེས་པའི་སྔ་རོལ་ན་དང་པོ། དལ་འབྱོར་18་ཚང་བའི་ཆོས་ལྡན་གྱི་མིའི་ལུས་རྟེན་ཅིག་ལ་ཚུར་དོན་སྐྱེ་བ་ལེན་འཕོ་ཐུབ་མཁན་འདྲ་པོ་དང་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་མི་ལུས་སྐྱེ་འགྲོ་བ་འདྲ་པོ། འོ་ད་ཚེ་འཕོ་བ་དེ་མ་བཏབ་ན་ཁོ་རང་ཡི་དྭགས་དེ་སྐྱེ་ངེས་ཅན་ཅན་གྱི་གང་ཟག་ཅིག་རེད་འདོད་ན་ཡང་འཕོ་བ་བཏབ་པའི་རྒྱུ་མཚན་དང་གཅིག་འོ་གནས་འདྲེན་བྱས་པའི་རྒྱུ་མཚན་བྱང་ཕྱོགས་བྱས་པའི་རྒྱུ་མཚན་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཡང་ཡི་དྭགས་སྐྱེ་རྒྱུ་ཆོད་པའི་ལས་དེ་ཕ་རེ་སྣོད་ནས་དེ་མ་སྐྱེས་པའི་སྔ་རོལ་ན་དུད་འགྲོ་ལ་ཡར་སྐྱེ་བ་ལེན་འགྲོ་མཁན་འདྲ་པོ་རེད། དེ་འདྲའི་བྱས་ནས་ཡར་སྤོ་འགྲོ་མཁན་མང་པོ་ཡོད་རེད། དེ་སྐྱེ་བ་ལ་སོགས་པ་ལྟ་བུ་བྱས་ནས་ད་ད་ལྟ་ཆོས་སྤོང་མཚམས་མེད་ཀྱི་ལས་བྱེད་མ་མྱོང་བའི་དེ་འདྲ་ཡིན་ན་ཡང་ཁོ་གཅིག་འཕོ་བ་དེ་མ་བཏབ་ན་ཁོ་འཇིག་རྟེན་མི་ཡུལ་དུ་སྐྱེ་བ། འཁོར་གསུམ་འཁོར་བའི་ནང་གི་མི་ཡུལ་དུ་སྐྱེ་བ་དང་ཡི་ད་དུད་འགྲོ་ལྟ་བུ་དང་མི་ལ་སོགས་པ་དེ་འདྲའི་སྐྱེ་བ་ངེས་ཅན་ཅིག་གི་ཚད་ལྡན་ཅིག་རེད་འདི་ཡོད་ན། དེ་བླ་མ་དེ་གིས་ཐུགས་ཀྱི་འཕོ་བ་བཏབ་པ་ལ་དེ་ལ་བརྟེན་ནས་གནས་འདྲེན་བྱས་པ་གི་རྒྱུ་མཚན་དེ་ལ་བརྟེན་ནས་ཡང་དེ་བདེ་བ་ཅན་ལ་ཞིང་ཁམས་དུ་བཙན་ཐབས་སུ་སྐྱེ་འགྲོ་མཁན་ལྟ་བུ་དེ་འདྲའི་ཡོད་འདུག་གི་ཡོད་རེད། དེ་མང་པོ་ཅིག་ཡོད་གི་ཡོད་རེད། བདེ་བ་ཅན་ལ་འདྲེན་པ་ཞེས་པ་དེ་མང་པོ་ཅིག་ཡོད་རེད། ད་བདེ་བ་ཅན་ལ་ཡར་རེ་འདྲེན་ཚར་ནས་བཟུང་སྟེ་ཁོ་འཕགས་ས་ཐོབ་ཀྱང་རུང་མ་ཐོབ་ཀྱང་རུང་དེ་འཕགས་པའི་གི་འཁོར་དུ་སྐྱེས་ནས་དེ་བདེ་བ་ཅན་གྱི་འཁོར་དུ་ཟེར་ན་འོད་དཔག་མེད་ཀྱི་འཁོར་རེད་ཚར་བ། ད་དེ་ལོངས་སྐུའི་འཕོ་བ་ཐེབས་པ་ཟེར་བཞག་འགྲོ་ཆོག་གི་ཡོད་རེད། དེ་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་ཆ་འགྲོ་དགོས་རེད། འོ་ད་དེ་འདྲའི་བྱེད་མཁན་ཅིག་གི་རེད་ཅེས་ཉན་ཡོད་རེད་བསམ། དྲི་མ་མ་སྤངས་ཀྱང་ཐུགས་རྗེའི་སྟོབས་ཀྱིས་བདེ་བ་ཅན་དུ་འདྲེན་པའོ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ལ་སོགས་པ་དེ་ད་དེ་ཚད་བཟུང་ཐུབ་གི་མ་རེད། མཐའ་གཅིག་ཏུ་འདི་ཁོ་ན་རེད། འདི་ད་དེ་འདི་མ་རེད་ཟེར་ནས་ཐག་གཅོད་ཞིག་སུ་གཅིག་བཤད་མི་ཕོད་ར། བཤད་ན་ཡང་ཆོས་བཤད་རང་རེད་མ་གཏོགས་ཅི་བ་ད་དེ་ཏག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 ་བསྡད་གི་ཡོད་མ་རེད། ད་དེ་ལ་ཅི་རིགས་ཡོད་རེད། མཐའ་ཅི་རིགས་ཅི་རིགས། འཕོ་བ་བཏབ་ན་ཐེབས་པའི་ཁྱབ་པ་ཡོད་མ་རེད། ཐེབས་ན་བདེ་བ་ཅན་ལ་སྐྱེ་བའི་ཁྱབ་པ་ཡོད་མ་རེད། ད་ལྟ་གོང་ནས་ཞུས་པ་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས། ཅིག་དམྱལ་བ་པ་སྐྱེ་ངེས་ཅན་གྱི་གང་ཟག་དེ་ཡི་དྭགས་ལ་འདྲེན་སོང་ན་དེ་བས་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་ཡར་འདྲེན་སོང་རྒྱུ་རེད། འཕོ་བ་ཐེབས་སོང་རེད། འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་ཡི་དྭགས་ལ་སྐྱེ་ངེས་ཅན་གྱི་གང་ཟག་དེ་འཕོ་བ་ཐེབས་སྟོབས་ཀྱིས་དུད་འགྲོ་ལ་སྐྱེ་བ་འདྲེན་སོང་རྒྱུ་འདྲ་བོ། དང་པོ་དུད་འགྲོ་ལ་ཡར་ཅིག་སྐྱེ་བཅུག་སོང་རྒྱུ་འདྲ་བོ། འོ་དུད་འགྲོ་ལ་སྐྱེ་ངེས་ཅན་གྱི་ཤི་བོ་དེ་ལ་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་མིའི་ལུས་རྟེན་ཁྱད་པར་ཅན་ལ་ཡར་སྐྱེ་འགྲོ་རྒྱུ་འདྲ་བོ། སྐྱེ་བ་འདྲེན་འགྲོ་རྒྱུ་འོ་དེ་ཚོ་ཡོད་རེད། ད་ཡ་དམྱལ་བ་པ་དང་ཡི་དྭགས་པ་དང་དུད་འགྲོ་པ་དང་མི་དེ་ཚོ་ཐམས་ཅད་སུ་རེད་ཟེར་ན་དེ་ལོངས་སྐུའི་འཁོར་མ་རེད་བ། ད་དེ་སུའི་འཁོར་རེད་ཟེར་ན་སྤྲུལ་སྐུའི་འཁོར་རེད། འཕོ་ལུང་སྟེར་རྒྱུ་དེ་འོད་དཔག་མེད་ཀྱི་འཕོ་ལུང་དེ་བཏབ་བཞག་ཡོད་རེད། སྒོམ་རྒྱུ་འོད་དཔག་མེད་སྒོམ་བཞག་རེད། བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་འཕོ་བ་དེ་བཏབ་བཞག་ཡོད་རེད་དེ། དེ་ཐེབས་སྟོབས་ཀྱི་སྒོ་ལ་ཁོ་ལ་འཕོ་བ་ཐེབས་སོང་རེད། ཐེབས་པའི་སྟོབས་ཀྱི་སྒོ་ནས་ཁོ་ལ་ཕན་ཐོགས་ཅི་བྱུང་རེད་ཟེར་ན་དམྱལ་བ་སྐྱེ་ངེས་ཅན་དེ་སྐྱེ་སྒོ་ཕར་བཀག་ནས་ཡི་དྭགས་ལ་ཡར་འདྲེན་སོང་ཆོག་ཡི་དྭགས་འདྲེན་སོང་ན་དེ་སྤྲུལ་སྐུ་འཕོ་བ་ཐེབས་སོང་ཆོག་རེད། སྟེར་རྒྱུ་འཕོ་བ་བླ་མ་དེ་ཅི་ལྟར་རེད། ལོངས་སྐུ་བདེ་བ་ཅན་གྱི་འཕོ་བ་དེ་བཏབ་ཡོད་རེད་དེ། ཁོ་ལ་ཐེབས་རྒྱུ་དེ་སྤྲུལ་སྐུ་འཕོ་བ་དེ་ཐེབས་ནས་སྤྲུལ་སྐུ་འཁོར་དུ་གྱུར་པའི་གི་ཡི་དྭགས་ལ་སྐྱེ་སོང་ཆོག་རེད། ཡི་དྭགས་ལ་སྐྱེ་ངེས་ཅན་གྱི་གང་ཟག་དེ་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་ཡི་དྭགས་ཀྱི་སྐྱེ་སྒོ་དེ་བཀག་ནས། དེ་དུད་འགྲོ་ལ་ཡར་སྐྱེས་ཟིན་ན་དུད་འགྲོ་དེ་བོ་སྤྲུལ་སྐུ་གི་འཁོར་ཡིན་དུས་ཙང་ནས་དེ་འཕོ་བ་སྟེར་རྒྱུ་དེ་བདེ་བ་ཅན་གྱི་སྐྱེ་བའི་གི་ལོངས་སྐུ་འཕོ་བ་དེ་བཏབ་བཞག་ཡོད་ན་ཡང་ཁོ་ལ་ཐེབས་སྟོབས་ཀྱིས་ཁོ་ལ་ཐེབས་རྒྱུ་དེ་དེ་སྤྲུལ་སྐུ་ཞིང་ཁམས་ཀྱི་སྐྱེས་གསུངས་པ་གི་གདུལ་བྱ་གྱུར་པ་ཡིན་དུས་སྤྲུལ་སྐུ་འཕོ་བ་ཐེབས་ཟེར་དགོས་ཀྱི་ཡོད་རེད། འོ་ད་ཚེ་འདས་དུད་འགྲོ་ལ་སྐྱེ་ངེས་ཅན་གྱི་གང་ཟག་ཅིག་ལ་ཡང་འཕོ་བ་ཐེབས་པའི་སྟོབས་ཀྱི་སྒོ་ནས་དུད་འགྲོའི་སྐྱེ་སྒོ་དེ་ཕར་བཀག་ནས་མིའི་ལུས་རྟེན་དུ་ཡར་སྐྱེ་ཐུབ་སོང་ན་མི་དེ་ཡང་ལོངས་སྐུ་འཁོར་མ་རེད། སྤྲུལ་སྐུ་འཁོར་ཡིན་དུས་ཙང་ནས་འཕོ་བ་སྟེར་རྒྱུ་དེ་བླ་མས་ལོངས་སྐུ་བདེ་བ་ཅན་གྱི་འཕོ་བ་དེ་བཏབ་ཡོད་རེད་དེ། ཁོ་ལ་ཐེབས་རྒྱུ་དེ་སྤྲུལ་སྐུ་འཕོ་བ་དེ་ཐེབས་ནས་འཇིག་རྟེན་མི་ལུས་དུ་དེ་སྐྱེ་བ་དེ་འདྲེན་སོང་རྒྱུ་འོ་དེ་རེད། དེ་ལྟ་བུ་ཅི་རིགས་ཡོད་པ་ཡིན་དུས་ཙང་ནས་མདོར་ན་སྟེར་རྒྱུ་བོ་ལོངས་སྐུ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་འཕོ་བ་དེ་བཏབ། ཐེབས་རྒྱུ་བོ་དེ་ཐེབས་ནས་སྐྱེ་བ་དེ་ཡང་ད་བདེ་བ་ཅན་དུ་ཡར་སྐྱེ་འགྲོ་རྒྱུ་དེ་འདྲ་ཡོད་རེད། འོ་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་ལོངས་སྐུ་འཕོ་བ་དེ་ལ་རིགས་གཉིས་ཡོད་དུས་འཕོ་ས་ཐོབ་པའི་སྟོབས་ཀྱི་སྒོ་ནས་དེ་ལོངས་སྐུ་འཁོར་དུ་སྐྱེ་བ་གཅིག་དང་། འཕོ་ས་མ་ཐོབ་ཀྱང་བདེ་བ་ཅན་ལ་འདྲེན་ནས་བདེ་བ་ཅན་དུ་སྐྱེས་ནས་དེ་ལོངས་སྐུ་འོད་དཔག་མེད་ཀྱི་འཁོར་དུ་སྐྱེ་འགྲོ་མཁན་དེ་འདྲའི་རིགས་གཉིས་ཡོད་པ་ཡིན་དུས། འོ་སྐྱེ་མཁན་རིགས་གཉིས་པོ་དེ་སྐྱེ་ལུགས་དེ་འདྲ་རེད་ཟེར་རྒྱུ། འོ་ད་དེ་རེད། བདེ་བ་ཅན་དུ་འདྲེན་པའོ་ཟེར་རྒྱུ་དེ་རེད།